དོར་དཀར་སྐྱོང་ཡུལ་ལྷའི་ཚོགས་དང་། ཕོ་ལྷ་དགྲ་བླ་ཝེར་མའི་དཔུང་སྡེ་དང་བཅས། རྟ་འགྲོ་གཡང་བཅུད་གསོ་བའི་ལས་ལ་བྲེལ་བཞིན། མ་ཐོགས་བརྩེ་བའི་གནས་འདིར་གཟི་བྱིན་སྐྱེད་ཅིག་ལྔ་བདོའི་རྒུད་པ་གང་དག་དབྱིངས་སུ་ཞི་ཞིང་། སྲིད་ཞིའི་ལྷ་ཚོགས་མ་ལུས་ཆེད་དུ་འདྲེན་པའི། རྫས་སྔགས་ཏིང་འཛིན་ཕྱག་རྒྱའི་རྟེན་འབྱུང་གནད་དུ་ལ། ཅི་བྱ་ལྷ་ཡི་སྐད་ཀྱིས་གྲོགས་ལས་གྲོལ་ཤོག་བཀྲ་ཤིས་འདོད་འབྱུང་བདེ་ཆེན་ཐབས་ཀྱི་ལྕགས་ཀྱུས། བདེ་ལེགས་ཕུན་ཚོགས་སྟོང་གསུམ་ཞིང་གི་རོལ་གར། གཉིས་མེད་བདེ་སྟོང་དགའ་བཞིའི་ཉམས་ཀྱིས་མྱོས་བཞིན། སྙིང་ནོར་རེ་དོགས་བྲལ་བའི་གྲོགས་ཤིག་གྲོལ་ཤོག་ཞི་བ་ཐམས་ཅད་ཟླ་བ་ནོར་བུའི་བྲོ་ར། བཀྲ་ཤིས་དགེ་མཚན་དགའ་སྟོན་བྲོ་བའི་བྲོ་ཞེས། བར་ཆད་ཕུ་ནུ་དགྱེས་པའི་ཐབས་གྲོགས་དང་བཅས། འཛུམ་འཛུམ་དགྱེས་ཆགས་སྤྱོད་པའི་དཔལ་ལ་རོལ་ཤོག་བར་ཆད་ཕུ་ནུ་དགྱེས་པའི་ཐབས་གྲོགས་དང་བཅས། འཛུམ་འཛུམ་དགྱེས་ཆགས་སྤྱོད་པའི་དཔལ་ལ་རོལ་ཤོག